དཔེར་ན་ད་ག་རེ་ཟེར་དགོས་རེད། ཨ་རི་འདྲ་པོ་ཅིག་ནས་ཤི་ནས། ཨ་ནི་དེ་ལ་སྐྱེས་པ་ཡིན་ན། ད་ལྟ་རྡ་རམ་ས་ལ་གི་ད་མི་གཅིག་ལ་སྐྱེས་པ་ཡིན་ན། ད་ཁོ་ཡི་སེམས་འདི་ཨ་ནི་རྡ་རམ་ས་ལ་ཡི་ཕ་མ་གི་ཁུ་ཁྲག་གི་དབུས་ལ་ཡ་ཚུར་འཛུལ་ནས། ཨ་ནི་དེ་གསུམ་འདུས་ནས་སྐྱེ་བ་ལེན་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་ལས་དེ་ད་དེ་ལ་ཞིབ་འཇུག་ཅིག་སླེབས་འགྲོ་གི་ཡོད་རེད། ཨ་ནི་ཨ་མ་གི་རྫས་བྱས། པཱ་ལགས་ཀྱི་རྫས་བྱས། ཨ་ནི་ཨ་རི་ནས་ཡོང་མཁན་རྣམ་ཤེས་གསུམ་ཚུར་ཚོགས་ཡོང་དུས་དེ་ལ་སྐྱེ་བ་ལེན་སླེབས་པ་རེད། ད་མི་ལ་སྐྱེས་པ་ཡིན་ན་དེ་ཆགས་འགྲོ་རེད་བ། དེ་བྱེད་དུས་རྣམ་ཤེས་དེ་ཨ་རི་གི་རྣམ་ཤེས་དེ་ད་སྐྱེ་བ་སྔ་ཕྱི་ཡོད་ན་དེ་ཁས་ལེན་དགོས་པ་རེད་བ། དེ་བྱེད་དུས་སྐྱེ་བ་ཨ་རི་གི་རྣམ་ཤེས་དེ་རྡ་རམ་ས་ལ་གི་མི་གཅིག་གི་མི་ཚང་གཅིག་གི་ཕ་མའི་ཁུ་ཁྲག་དབུས་ལ་ཚུར་སླེབས་ཡ་དེ་ག་འདྲས་སླེབས་ཀྱི་ཡོད་རེད། རྒྱུ་མེད་རྐྱེན་མེད་ལ་སླེབས་པ་ཡིན་ན། ཨ་ནི་ག་བ་ཡང་སླེབས་དགོས་རེད་བ། རྡ་རམ་ས་ལ་ཡི་མི་དེ་ཏག་ཏག་སླེབས་དགོས་ཡ་མི་འདུག་ཨ་རི་ལ་ཁེངས་བསྡད་ཡོད་རེད། དེ་བ་སླེབས་རེད། ད་དེ་ཆགས་འགྲོ་གི་རེད་བ། བྱས་ཙང་ད་རྒྱུ་མེད་རྐྱེན་མེད་སྐད་ཆ་བཤད་ཐུབ་ཀྱི་མ་རེད་བ། དེ་བྱེད་དུས་ཨ་ནི་རྣམ་ཤེས་དེ་འདི་ནང་ལ་འཛུལ་དགོས་ཡ་གི་འཕྲད་དགོས་ཡ་གི་རྐྱེན་ག་རེ་རེད་སྐད་ཆ་བཤད་དགོས་རེད་ད། དེ་བྱེད་དུས་བྱེད་པ་པོ་ཧིན་དུ་གི་བྱེད་པ་པོ་ཁས་ལེན་མཁན་ནང་ལོགས་ལ་ལས་འབྲས་ཁས་ལེན། དཀོན་མཆོག་གིས་བཟོས་པ་རེད་ལས་གཉིས་ཀ་ཁས་ལེན་མཁན་ཡོད་རེད། དེ་ལྟས་ཁོ་གང་བྱེད། ད་གང་བྱེད་བྱེད་པ་པོ་ཁས་ལེན་མཁན་ཡིན་ན་ད་བྱེད་པ་པོ་གིས་བཟོས་རེད་ལབ་ཆོག་གི་རེད་བ་ད། ཨ་ནི་བྱེད་པ་པོ་ཁས་མ་ལེན། བྱེད་པ་པོ་ཁས་ལེན་ན་ཡང་ཞིབ་འཇུག་ཡག་པོ་བྱེད་ཡོང་དུས་གནོད་ཀྱི་འདུག་རིགས་པ་མང་པོ་གནོད་ཀྱི་འདུག་ཁས་ལེན་ཁག་པོ་འདུག་ད་བྱེད་པ་པོ་ཁས་མ་ལེན་ན་ཨ་ནི་ད་ག་འདྲས་ལབ་དགོས་རེད། ཨ་ནི་ཨ་རི་གི་ཕ་གིའི་དང་པོ་ཤི་ས་གི་རོ་གི་དཀྱིལ་ནས་རྡུལ་ཕྲན་གཅིག་གི་རྣམ་ཤེས་དེ་རྡ་རམ་ས་ལ་ཏོག་ཙམ་ཡར་རྒྱག་རེད་ལབ་དགོས་རེད། དེ་ལབ་དགོས་ན་དཀའ་ལས་ཁག་པོ་རེད་བ། རྡུལ་ཕྲན་གྱི་རྣམ་ཤེས་བི་ཡ་རྒྱབ་ཐུབ་ཀྱི་མ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་རྡ་རམ་ས་ལ་ལ་བི་ཡ་རྒྱབ་དགོས་ཡ་ག་རེ་ཡིན་ན། ཡང་དྲི་བ་ཞིག་སླེབས་ཀྱི་རེད་བ། མ་རེད། རྡ་རམ་ས་ལ་གི་ཕ་མ་གི་ཁུ་ཁྲག་གི་རྫས་དེ་བ་གཅིག་ནས་ཨ་རིའི་རྣམ་ཤེས་དེ་ཚུར་འཐེན་བཞག་རེད་ལབ་དགོས་རེད། དེ་ཡང་ལབ་ཁག་པོ་རེད་བ། གལ་སྲིད་ལབ་པ་ཡིན་ནའི་རྣམ་ཤེས་མང་པོ་ཡོད་པའི་ནང་ལོགས་ནས་དེ་གཅིག་པུ་ག་རེ་བྱས་ནས་འཐེན་རེད་ཡང་། ཡང་དྲི་བ་ཞིག་རེད་བ། མ་རེད། ད་ལྷགས་པ་བཟོ་འདྲ་པོ་ཅིག་རྡུལ་ཕྲན་གཞན་དག་ཅིག་གིས་ཨ་རིའི་རྣམ་ཤེས་དེ་ཚུར་འཁྱེར་ཡོང་། ཕ་གིའི་རྡ་རམ་ས་ལ་གི་ཁུ་ཁྲག་དབུས་ལ་ཕ་གིར་བཙུགས་བཞག་རེད་ལབ་དགོས་ན། ཡང་དེའི་ཕྱོགས་གཅིག་ནས་རྣམ་ཤེས་དེ་ལྷགས་པས་འཁྱེར་ཡ་ཅིག་དེ་ཡོད་མ་རེད། གལ་སྲིད་ཡོད་པའི་སྐད་ཆ་བཤད་པ་ཡིན་ན་ཡང་དེ་ཏག་ཏག་ཁོ་ར་དེ་གཞན་དག་ག་པར་བཙུགས་བཞག་ནས་དེ་ལ་བཙུགས་དགོས་ཡ་ག་རེ་རེད། འོ་འདུག་སེ་འགྲེལ་བཤད་རྒྱག་ཡོང་དུས་འགྲེལ་བཤད་གཞན་དག་རྒྱབ་ས་རག་གི་ཡོད་མ་རེད། ད་འདི་བྱེད་དུས་ཙ་ནས་ནང་པའི་གི་གཞུང་ནས་འདི་ཨ་ནི་ལས་ཀྱི་དབང་གིས་རེད། འགྲེལ་བཤད་འདི་བརྒྱབ་པ་རེད། ད་ལས་ཀྱི་དབང་གིས་རེད་ཟེར་དུས་ཙ་ནས་འདི་ལས་ཀྱི་དབང་གིས་རེད་ཟེར་ཡ་དེ་ཨ་ནི་ད་འགྲེལ་བཤད་གཞན་དག་མ་རག་ནས་ལས་ཀྱི་རེད། ནག་ཁུང་ནང་སྐད་ཆ་བཤད་བསྡད་རྒྱུ་དེ་འདྲ་མ་རེད། ད་འོ་ན་ག་འདྲས་རེད། ད་ལས་ཀྱི་དབང་གིས། ཨ་ནི་ཕྱོགས་གཅིག་ནས་ད་ལྟ་དེ་ང་ཚོ་ད་མི་ལ་སྐྱེས་ཚར་བའི་རྗེས་ལ་གཟུགས་པོའི་འགྱུར་བ་མི་འདྲ་མི་འདྲ་འགྲོ་ཡས། ཕ་མ་གཅིག་གི་སྤུ་གུ་ལ་མི་འདྲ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 ་ཡོང་བསྡད་ཀྱི་འདུག་གནས་ཚུལ། ད་མི་འདྲ་མི་འདྲ་ཡོང་ཡས་དེ་གཙོ་བོའི་རྒྱུ་དེ་ལས་སྒང་ནས་འགྲེལ་བཤད་རྒྱག་དགོས་པ་རེད་ནང་པའི་གི། ད་ལས་འགྲེལ་བཤད་རྒྱག་དུས་ལས་འགྲེལ་བཤད་ག་འདྲ་ལས་ཟེར་ན་ག་རེ་རེད་ཟེར་དུས་སྔོན་ལ་ད་ལས་སྐད་ཆ་བཤད་དགོས་དུས། ཨ་ནི་ལས་ཟེར་ཡས་དེ་ད་ནམ་རྒྱུན་ཡོངས་གྲགས་ནང་བཞིན་བྱས་པ་ཡིན་ན། ཨ་ནི་སྡིག་པ་མི་དགེ་བ་བཅུ་ཟེར་ན་ད་ཚང་མས་ཧ་གོ་གི་རེད་བ། དེའི་ལྡོག་ཕྱོགས་ཀྱི་དགེ་བ་བཅུ་སྐད་ཆ་བཤད་དགོས་རེད། ད་ཨ་ནི་མི་དགེ་བ་བཅུ་ལ་སྲོག་གཅོད་པ་མ་བྱིན་པ་ལེན་པ་དེ་འདྲས་ལབ་དགོས་པ་རེད་དེ། ལབ་དུས་འདུག་སེ་ལབ་དགོས་རེད་དེ། ཡིན་ནའི་བརྒྱ་ཆ་100་ཕ་གི་ལུས་ངག་རྐྱང་རྐྱང་སྐད་ཆ་བཤད་ཡ་ཡོད་མ་རེད། དཔེར་ན། མི་གཅིག་ལ་གྲོད་ཁོག་ལ་གྲི་བརྒྱབ་པ་ཡིན་ན་ཁོ་སྡིག་པ་བསགས་རེད་སྐད་ཆ་བཤད་དགོས་རེད། སྡིག་པ་མི་དགེ་བ་བསགས་རེད་ལབ་དགོས་རེད། ཨ་ནི་ཨེམ་ཆི་གིས་ཨ་ནི་གཤག་བཅོས་བྱེད་དུས་གྲི་བརྒྱབ་ནས་རེད་དགོས་རེད་གྲོད་ཁོག་འདི་སྡིག་པ་བསགས་དགོས་པ་མ་རེད། བྱས་ཙང་རེད་པ་གཅིག་པ་གཅིག་རྐྱང་རེད་བ། རེད་པ་གཅིག་པ་གཅིག་རྐྱང་གཅིག་ལ་གཅིག་སྡིག་པ་བསགས་དགོས་པ་རེད། ད་དུང་ཨེམ་ཆི་གིས་ཕི་རི་བྱས་ནས་བྱས་ན་ད་དགེ་བ་བསགས་དགོས་པ་རེད། ཕན་པའི་སེམས་ཀྱིས་འདི་བྱས་པ་ཡིན་ན་ཕན་སེམས་ཡོད་པའི་ཐོག་ནས། གྲོད་ཁོག་ལ་གྲི་བརྒྱབ་ནས་རེད་པ་གཅིག་པ་རེད་དེ། གཅིག་དགེ་བ་བསགས་གཅིག་སྡིག་པ་བསགས་ག་རེ་ཟེར་ན་གཅིག་གིས་གནོད་པའི་སེམས་པས་བྱས་པ་རེད་བ། གཅིག་གིས་ཕན་པའི་སེམས་པས་བྱས་པ་རེད་བ། བྱས་ཙང་འདི་བྱེད་དུས་ཙ་ནས་ད་ག་ནང་བཞིན་གཅིག་གིས་ལམ་ཁ་ལ་འགྲོ་ནས་གཟབ་གཟབ་བྱས་ནས་ལྟ་གི་ལྟ་གི་འགྲོ་གི་འགྲོ་གི་ལ་ཧ་མ་གོ་ནས་རྐང་པའི་འོག་ལ་འབུ་དེ་འདྲ་མནན་ནས་ཤི་འགྲོ་གི་བ་རེད། སྡིག་པ་ཡང་ཡོད་མ་རེད། དགེ་བ་ཡང་ཡོད་མ་རེད། བྱས་ཙང་དགེ་བ་དང་སྡིག་པ་ཟེར་ཡས་དེ་བྱ་བ་རྐྱང་རྐྱང་སྐད་ཆ་ལུས་ངག་རྐྱང་རྐྱང་སྐད་ཆ་མ་རེད། ཁོ་སེམས་དང་འབྲེལ་ཏེ་ཡོད་ཅིག་སྡིག་པ་བསགས་བཅུག་མཁན་དེ་དགེ་བ་བསགས་བཅུག་མཁན་དེ་བསམ་བློ་གཏོང་ཕྱོགས་ཀྱི་དེ་ཆགས་ཡོང་དུས་སེམས་ཀྱི་དེ་ཆགས་འགྲོ། སེམས་ཀྱི་ལས་ཀ་རེད་ད། ལུས་དང་ངག་དེ་ལ་སེམས་ཀྱི་ཨ་ནི་ལས་ཀ་བསྐུལ་བཞག་རེད་བ། ད་བེད་སྤྱོད་བྱེད་བཞག་རེད་བ། དེ་བྱེད་དུས་ཙ་ནས་ཨ་ནི་སྡིག་པ་བསགས་དགེ་བ་བསགས་ག་རེ་ལབ་ནས་ཚང་མ་སེམས་ཀྱི་ལས་ཀ་བྱེད་སྟངས་ཅིག་རེད། ད་སེམས་ཀྱི་ལས་ཀ་ཡག་ག་སྡུག་ག་དེ་འདྲའི་ག་འདྲ་ཅིག་བྱས་པ་ཡིན་ནའི་སེམས་ཁོ་རང་གི་དོན་དུ་ནུས་པ་རེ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 ་ལྷག་བསྡད་ཀྱི་ཡོད་རེད། དེ་ང་ཚོའི་ཉམས་མྱོང་གིས་ཧ་གོ་ཐུབ་ཀྱི་རེད། ཕ་གི་བསམ་བློ་གཅིག་འཁོར་བ་ཡིན་ན་དེའི་ནུས་པ་གཅིག་སང་ཉིན་གནངས་ཉིན་ལྷག་བསྡད་ཀྱི་ཡོད་པ། བྱས་ཙང་ད་ནུས་པ་དེ་འདྲ་ཅིག་ལྷག་བསྡད་དུས་དེ་འདྲའི་གི་ནུས་པ་གཅིག་གི་རྐྱེན་པས་ད་དེ་ལ་ནུས་པ་ཡག་ག་དང་སྡུག་ག་གཉིས་ཕྱེ་ནས་ནུས་པ་སྡུག་ག་དེ་གི་རྐྱེན་པས་ཨ་ནི་ཚེ་ཕྱི་མ་ལ་ཨ་ནི་ཕ་གི་སྡུག་ཅག་ཅིག་སླེབས་ཡོང་གི་འདུག་ཡག་ག་གཅིག་གི་རྐྱེན་པས་ཨ་ནི་ཚེ་ཕྱི་མ་ལ་ཡག་ག་སླེབས་ཡོང་གི་འདུག་འོ་དེ་སྐད་ཆ་དེ་ཤེས་དགོས་རེད། འདི་བྱེད་དུས་ཙ་ནས་དཔེར་ན་ ག་རེ་ཟེར་དགོས་རེད། ད་ལྟ་ཚན་རིག་གི་བརྟག་དཔྱད་ཀྱིས་ཧ་གོ་གི་འདུག་སེམས་པ་བཟང་པོ་བྱས་བྱམས་སྙིང་རྗེ་སྒོམ་བྱས་འོང་དུས་ཨ་ནི་ཀླད་པ་འདི་བཟང་ཕྱོགས་ལ་འགྱུར་བ་འགྲོ་གི་འདུག་ཟེར་གྱི་འདུག་རེད་བ། གཟུགས་པོ་ལ་འགྱུར་བ་ཐེབས་ཀྱི་འདུག་ཨ་ནི་ཁོང་ཁྲོ་སྐྱེས་འདི་བྱས་འོང་དུས་ཨི་མིའུན་སིས་ཊམ་ཉམས་ཡས་དང་ཀླད་པ་སྡུག་པ་གི་ཕྱོགས་འདི་ལ་འགུལ་སྐྱོད་རྒྱག་གི་འདུག་ཟེར་གྱི་འདུག་གང་ཅི་ཤེས་པའི་གི་བསམ་བློ་འཁོར་སྟངས་གཅིག་གིས་གཟུགས་པོ་ལ་འགྱུར་བ་ཅིག་ཐེབས་ཀྱི་འདུག་བྱས་ཙང་འདི་ལབ་དུས་ཙ་ནས་ཤེས་པ་དེ་ཚེ་རྗེས་མ་འགྲོ་དུས་ཙ་ནས་ནུས་པ་དེ་རང་ཅག་ཁོའི་སྟེང་གི་ནུས་པ་ཡག་ག་དང་སྡུག་ག་ཚང་མ་ལྷག་བསྡད་ཡོད་རེད། བྱས་ཙང་ནུས་པ་དེ་སླེབས་བསྡད་དུས་ནུས་པ་དེ་ཚེ་ཕྱི་མ་སླེབས་དུས་ད་ག་རང་། བྱས་ཙང་ནང་པའི་གཞུང་ནས་དཔེར་ན་ཨ་ནི་མི་ལ་ཁོང་ཁྲོ་ཟ་གནོད་པ་སྐྱེལ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ནད་ན་ཚ་མང་པོ་ཡོང་གི་རེད་ཟེར་དུས། ད་ཚེ་འདི་ལ་དཔེར་ན་ཁོང་ཁྲོ་བྱས་འདི་བྱས་པ་ཡིན་ན་ཨི་མིའུན་སིས་ཊམ་ཉམས་ཡས་དང་ཀླད་པ་སྡུག་གི་ཕྱོགས་ལ་འགྱུར་བ་ཐེབས་ཀྱི་འདུག་ཁོ་ལ་ནུས་པ་འདི་འདྲ་ཅིག་འདུག་ཁོང་ཁྲོ་ཟ་བའི་ཐོག་ནས་བཞག་བཞག་པའི་ནུས་པ་དེ་ལ་ནུས་པ་དེ་ཚེ་རྗེས་མ་ཡང་སླེབས་ཡོང་གི་རེད་བ། དེ་བྱེད་དུས་ཚེ་རྗེས་མ་གི་གཟུགས་པོ་དེ་ལ་ཡང་འགྱུར་བ་ཐེབས་འགྲོ་གི་རེད། ནད་ན་ཚ་ཡོང་ཡས་གཟུགས་པོ་སྟོབས་མ་ཡོང་ཡས་ཕལ་ཆེར་ངེད་ཀྱིས་ཏོག་ཙམ་གནོད་པ་སྐྱེལ་མེད་འགྲོ་མང་པོ་ཅིག་ད་གང་ཅི་འོ་དེ་འགྱུར་བ་ཅིག་ཐེབས་ཀྱི་རེད། དེ་ནང་བཞིན་སེམས་པ་བཟང་པོ་བྱས་བྱ་བ་བཟང་པོ་བྱས་བཞག་པའི་ནུས་པ་དེ་གིས་ཚེ་རྗེས་མ་ཨི་མིའུན་སིས་ཊམ་ཡར་རྒྱས་འགྲོ་ཡས་གཟུགས་པོ་ནད་ན་ཚ་ཉུང་ཉུང་ཆགས་ཡས་དེ་འདྲ་ལ་ཡང་འཕྲོ་དང་དེ་ནུས་པ་ཐོན་འགྲོ་གི་རེད། བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི་ཚེ་རྗེས་མ་གི་ཤེས་པ་འདི་ད་ལས་བསགས་ལབ་དུས་ཤེས་པས་ཀྱིས་བསགས་ཀྱི་འདུག་བ། བསགས་སྟངས་འདི་ཡང་བདེ་བ་མྱོང་སྡུག་བསྔལ་མྱོང་ཟེར་ཡ་དེ་ཤེས་པས་མྱོང་གི་ལབ་དུས་ད་ལབ་ཀྱི་རེད་བ། ལག་པ་ན་གི་འདུག་ལབ་ཀྱི་རེད་བ། ལབ་ཀྱི་ཡོད་རེད་དེ། ཞིབ་ཚགས་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན་ལག་པ་འདི་ལ་བརྟེན་བསྡད་པའི་རྣམ་ཤེས་འདི་གིས་ཨ་ནི་ན་ཚ་དེ་མྱོང་གི་ཡོད་རེད་མ་གཏོགས་ལག་པ་ཁོ་རང་ས་རྡོ་དང་གཅིག་པ་རེད། ག་རེ་ཟེར་ན་ལག་པ་ཁོ་རང་གིས་ན་གི་ཡོད་པ་ཡིན་ན་སེམས་དེ་ཕར་ཐོན་ཚར་ནས་ན་དགོས་རེད་བ། སེམས་ཕར་ཐོན་ཚར་ན་ན་ཡ་མི་འདུག་བྱས་ཙང་ལག་པ་འདི་བརྟེན་ལག་པ་འདི་ལ་བརྟེན་ནས་ན་ཡ་མྱོང་མཁན་འདི་ཤེས་པ་འདི་རེད། དེ་བདེ་བ་དང་སྡུག་བསྔལ་མྱོང་མཁན་འདི་ཤེས་པ་འདི་རེད། དེ་བྱེད་དུས་ཙ་ནས་ང་ཚོས་ཀྱི་དོན་དག་བདེ་སྡུག་མྱོང་བསྡད་མཁན་འདི་ཤེས་པ་ཡིན་དུས་ཙ་ནས་ཤེས་པ་འདི་གི་བདེ་སྡུག་མྱོང་ཡས་འདི་ཤེས་པ་ཁོ་རང་གི་ས་བོན་ཟེར་ལབ་དགོས་རེད་བ། རྒྱུན་སྔ་མ་དང་འབྲེལ་བ་ཡོད་རེད། སྐད་ཆ་འདི་རེད། ལས་འབྲས་ཟེར་ན། ད་འདི་ཡོང་དགོས་ཀྱི་རེད། དཔེར་ན་ཨ་ནི་ང་ཚོ་དེ་གཟུགས་པོ་ག་འདྲ་འགྱུར་བ་འགྲོ་མ་འགྲོ། ཁ་དོག་ག་འདྲ་འགྱུར་བ་འགྲོ་མ་འགྲོ། ན་ཚ་ག་འདྲ་ཡོང་མ་ཡོང་། དེ་ཚོ་ཕྱི་ལོགས་ཀྱི་རྐྱེན་དང་འབྲེལ་བ་ཡོད་རེད། དཔེར་ན་ཆུང་ཆུང་སྒང་ནས་ལྟ་རྟོག་བྱེད་སྟངས། ཁ་ལག་ཟ་སྟངས། ཨ་ནི་དཔེར་ན་ཉི་མ་གསལ་པོ་བཤད་ན་ཉི་མའི་དཀྱིལ་ལ་འགྲོ་ན་ཤ་ནག་པོ་ཆགས་ཡོད་རེད། མང་པོ་བསྡད་ན། འོ་དེ་འདྲའི་གི་ཕྱི་ལོགས་ཀྱི་རྐྱེན་དང་འབྲེལ་བ་ཡོད་རེད་དེ། ཡིན་ན་ཡང་། ཕ་གིའི་དང་པོ་ཕ་གིའི་གཟུགས་པོ་གི་རྫས། གཟུགས་པོའི་ཉེར་ལེན། ཕ་མའི་གི་ཨ་ནི་དེ་རིགས་རྫས་དང་འབྲེལ་བ། རིགས་རྫས་ལབ་ཀྱི་རེད་པས། རེད་བ། ཇིན་སི་ལ། འོ་འདི་ལ། འོ་འདི་དང་འབྲེལ་བ་ཆགས་འགྲོ་གི་འདུག་ད་འདི་ཁྱེད་རང་ཚོ་ཚང་མ་མཁྱེན་གྱི་རེད་བ། ཕ་གི་DNAནང་ལ་ཡོད་པའི་DNAཟེར་བ། DNAནང་ལ་ཡོད་པའི་རིགས་རྫས་དང་འབྲེལ་བ་ཆགས་འགྲོ་གི་འདུག་ཁ་དོག་ག་འདྲ་ཆགས་མ་ཆགས། དབྱིབས་ག་འདྲ་ཆགས་མ་ཆགས། འདི་ཚང་མ་འབྲེལ་བ་ཞིག་འདུག་ཉེར་ལེན་ལ། འདི་ལ་ཉེར་ལེན་ཟེར་ལབ་ཀྱི་རེད་བ། འཕྲལ་གྱི་ཁ་ལག་ཟ་ཡ་དང་ཉི་མ་ཕོག་ཕྱོགས་དང་བྱེད་སྟངས་འགྲིག་མ་འགྲིག་དང་དེ་འདྲའི་གི་ཐོག་ནས་ཡོང་བཞག་རྒྱུ་དེ་ལྷན་ཅིག་བྱེད་རྐྱེན་ལབ་ཀྱི་རེད། བྱས་ཙང་ལྷན་ཅིག་བྱེད་རྐྱེན་དང་ཡང་འབྲེལ་བ་ཡོད་རེད་དེ། ཉེར་ལེན་དང་ཡང་འབྲེལ་བ་ཅིག་བཞག་དགོས་ཀྱི་འདུག་ག་འདྲ་ཡོང་མ་ཡོང་དེ། འོ་དེ་ནང་བཞིན་ཤེས་པ་གིས་བདེ་སྡུག་མྱོང་མ་མྱོང་། ན་ཚ་བཏང་མ་བཏང་། གཟུགས་པོའི་ན་ཚ་བཏང་མ་བཏང་། སེམས་པ་ག་རེ་ཡིན་ནའི་ད་བདེ་བ་མྱོང་མ་མྱོང་ཟེར་ཡ་དེ་འཕྲལ་གྱི་གཟུགས་པོའི་གི་གནས་སྟངས་དང་ཕྱི་ལོགས་ཀྱི་རྐྱེན་དང་འབྲེལ་བ་ཡོད་དེ་ཡོད་རེད། དེ་ལྷན་ཅིག་བྱེད་རྐྱེན་རེད། ཨ་ནི་ཉེར་ལེན་སྐྱེ་བ་སྔ་མ་ནས་ཡོང་བ་ཡིན་ཙང་དེ་གི་ས་བོན་དང་ཡང་འབྲེལ་བ་ཅིག་ཆགས་འགྲོ་གི་རེད། འོ་དེ་ལབ་དུས་ཙ་ནས་འདི་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཁྱེད་ཚོའི་ནག་ཁུང་ནང་ལ་བཤད་བཞག་པའི་སྐད་ཆ་ཅིག་རེད་གི་མ་རེད། ད་ཕ་གི་ཤེས་པའི་ཐོག་ལ་ཞིབ་འཇུག་བྱས་བསྡད་མཁན་ཅིག་ཡིན་ན་འདི་རྣམ་གཞག་ཅིག་ཁས་ལེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ལས་འབྲས་ཟེར་དུས།